ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་དེ་སྔོན་ཌོ་ནལ་ཊམ་ཕ་གིས་འཛམ་གླིང་གི་རྒྱལ་ཁབ་མང་པོ་ལ་ད་དམག་འཁྲུག་འདི་དང་འབྲེལ་བའི་གི་དམག་མི་གི་གྲུ་གཟིངས་མང་པོ་ཕར་ནང་ལ་གཏོང་རྒྱུ། ད་རྡོག་རྡོག་བཤད་པ་ཡིན་ན་ཕ་ནས་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་སྲུང་སྐྱོབ། ཡང་ན་འཛམ་གླིང་ནང་གནད་འགག་ཆེ་བའི་གི་ཆུ་ལམ་འདི་རང་དབང་གི་ཐོག་ནས་ད་ཚོང་འབྲེལ་འགྲོ་ཆོག་ཡ། དེ་འདྲ་ལ་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་རོགས་སྐྱོར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དགོས་ཚུལ་ཁོ་རང་གིས་འབོད་སྐུལ་ཞུས་པ་ཟེར་ན་རེད། རེ་སྐུལ་ཟེར་ན་རེད། ཡང་ན་གནོན་ཤུགས་ཟེར་ན་རེད། གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན། ད་དེ་ལ་ལན་འདེབས་བྱས་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཐད་ཀར་ལོག་མེད་པ་ཡིན་ན་ཡང་གང་ལྟར་ཤུགས་བསྟན་གྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡང་ཅིག་ཨ་རི་གི་འབོད་སྐུལ་དེ་ལ་ཨ་ནི་མཉམ་ཞུགས་མེད་པའི་གི་རྣམ་པ་ཤུགས་ཆེན་པོ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་3་པའི་གི་ཚེས་པ་16་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་མ་གཉིས་ཙམ་གྱི་གོང་ནས་ཨ་ནི་འཛམ་གླིང་ནང་ལོགས་ཀྱི་རྒྱལ་ཁབ་མང་པོ་ལ་འཛམ་གླིང་ནང་ལ་ཧ་ཅང་གི་གནད་འགག་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་སྲུང་སྐྱོབ་དང་ཨ་ནི་ཅིག་རང་དབང་གི་ཐོག་ནས་བཀོལ་སྤྱོད་བྱེད་ཆོག་ཡ་ལ། ད་རྒྱལ་ཁབ་མང་པོ་གི་ཅིག་དམག་མི་གི་གྲུ་གཟིངས་དེ་ཚོ་ཕར་ནང་ལ་གཏོང་ནས་རྡོག་རྡོག་བཤད་པ་ཡིན་ན། ད་དམག་ཁོངས་འདི་ལ་མཉམ་ཞུགས་ཀྱི་ཐོག་ནས་ཕ་ནས་གི་ད་ཆུ་ལམ་དེ་སྲུང་སྐྱོབ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཡུ་རོབ་རྒྱལ་ཁབ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན། ད་སྤྱི་ཡོངས་ནས་ངོས་ལེན་མ་བྱས་པ་ཆགས་པ་མ་ཟད་པའི་གི་དེ་བཞིན་གི་ཉི་ཧོང་དང་ཨོ་སི་ཁྲུ་ལི་ཡ། ཨ་ནི་དབྱིན་ཇི་རྒྱལ་ཁབ་ཚོ་ལ་ཆ་མཚོན་པ་ཡིན་ན། ད་དེ་བཞིན་གི་ཅིག་འདི་ནང་ལོགས་མཉམ་ཞུགས་མེད་པའི་གི་ལན་སྤྲད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་གི་ཁྲོད་ནས་ཌོ་ནལ་ཊམ་གྱིས་ཁོ་རང་གི་ཨ་ནི་ད་རེས་ཀྱི་རེ་སྐུལ་ཟེར་ན་རེད། སྐུལ་མ་གཏོང་ས་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལན་འདེབས་ཅིག་བྱས་ནས། ལན་འདེབས་ནང་ལོགས་ལ་ད་དོན་བསྟན་རྒྱུ་གཙོ་བོ་དེ་ཁོ་རང་ཚོ་མཉམ་ཞུགས་བྱེད་རྒྱུ་མེད་པའི་གི་རྣམ་པ་བསྟན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་སྲོལ་བྱས་པ་ཡིན་ན། ད་ག་རེ་ལབ་དགོས་རེད་ཅིག་ཕ་ནས་གི་ཆུ་ལམ་འདི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་དང་། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆ་མཚོན་པ་ཡིན་ན། ཆུ་ལམ་འདི་གི་ཐོག་ནས་ཨ་ནི་སྣུམ་དབོར་འདྲེན་བྱེད་རྒྱུ་དེ་བརྒྱ་ཆ་90་ཙམ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་དང་མཉམ་དུ་ལ་ཌོ་ནལ་ཊམ་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ནང་མཉམ་ཞུགས་བྱེད་དགོས་རྒྱུ་རྒྱུ་མཚན་གཞན་པ་གཅིག་འདྲ་དེ་ཡིན་ན། ཨ་ནི་ཁོ་རང་གི་རེ་བ་ལ་ཨ་ནི་ཅིག་ཁོ་རང་གི་རྒྱུན་དུ་ནས་བཤད་བསྡད་པའི་གི་སྒེར་གཅོད་ཞི་ཅིན་ཕིང་ཁོ་རང་གི་ཧ་ཅང་གི་ཐག་ཉེ་བའི་གི་འགོ་ཁྲིད་ཅིག་ཡིན་ཚུལ། ཨ་ནི་ཅིག་ཁོ་རྒྱལ་ཁབ་གཉིས་བར་ལ་ཅིག་ད་ག་རེ་ལབ་དགོས་རེད། མི་མཐུན་པའི་གི་གནད་དོན་མང་པོ་ཡོད་པ་ཡིན་ལ་མ་ལྟོས་པ་གང་ལྟར་ཨ་ནི་སྒེར་གཅོད་འགོ་གཙོ་ཞི་ཅིན་ཕིང་དེ་ཁོ་རང་གི་ཐག་ཉེ་བའི་གི་ཅིག་འགོ་ཁྲིད། ཡང་ན་དེ་འདྲ་ཅིག་ཡིན་ཚུལ་མང་པོ་བཤད་བསྡད་པའི་གི་དེ་འདྲ་གི་ཐོག་ནས་ཁོ་རེ་བ་བཟང་ས་འདྲ་ཅིག་ནས་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། གཞན་པ་གཅིག་དེ་ཌོ་ནལ་ཊམ་གྱིས་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཁོ་ད་ཕྱི་ཟླ་4་པ་ནང་ཚན་རེད། རྒྱ་ནག་ནང་ལོགས་འགྲོ་རྒྱུ་དང་འགོ་གཙོ་སྒེར་གཅོད་ཞི་ཅིན་ཕིང་ཐུག་ནས། དེ་ནས་ཞི་ཅིན་ཕིང་དང་དེ་བཞིན་གྱི་རྒྱ་ནག་གི་ད་ཆི་ཟེར་གི་རེད། དམར་ཤོག་གི་འགོ་ཁྲིད་དེ་ཚོ་ཐུག་ནས་ཅིག་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་ཡོང་ཐབས་བྱེད་པའི་གི་ད་གང་ལྟར་དེ་འདྲའི་གི་ཁོ་ལ་ཆ་ཡི་ཡོད་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་དམག་འཁྲུག་འདི་རེད་འགྲོ་བསྡད་དུས་ཨ་ནི་ཅིག་དེ་ཡས་ཁོ་རྒྱ་ནག་ལ་འགྲོ་རྒྱུ་དེ་ད་ཅིག་བྱས་ན་ཅིག་ཕྱིར་འགྱངས་བྱེད་དགོས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཨ་ནི་ཌོ་ནལ་ཊམ་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐོག་ལ་ད་རེས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འཛམ་གླིང་ནང་སྐད་གྲགས་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་ཡི་དང་འབྲེལ་བའི་གི་ཁོ་རང་ཚོ་གི་དམག་མི་གྲུ་གཟིངས་མཉམ་ཞུགས་བྱེད་རྒྱུ་ཟེར་གི་རེད་པ། རྒྱུ་མཚན་གཙོ་བོ་གཅིག་ཁོ་གི་དེ་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ད་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཁོ་གིས་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ཐད་ཀར་ཌོ་ནལ་ཊམ་གྱིས་བཤད་པའི་གི་དམག་གི་གྲུ་གཟིངས་ཕར་ནང་ལ་གཏོང་རྒྱུ་གི་རོགས་པ་བྱེད་དགོས་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་ཡིན་ན་བྱེད་རྒྱུ་མིན་ཟེར་ནས་ཐད་ཀར་ལབ་མེད་པ་ཡིན་ན་ཀྱང་། གང་ལྟར་ཁོ་རང་གིས་བཤད་རྒྱུ་དེ་ག་རེ་བཤད་གི་འདུག་ཟེར་ཙམ་པ། ཨ་ནི་འཛམ་གླིང་ནང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཨ་ནི་ཅིག་དམག་དོན་གྱི་ད་ལས་འགུལ་ཟེར་ཡ་ཅིག་ཡོད་རེད་པ། Military Operation ལབ་ཡ་དེ་འདྲ་ད་ལྟ་ཨི་རན་དང་ཨི་ཟི་རལ་ཁོ་ཚོ་གསུམ་བར་དུ་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཨ་ནི་ཧོར་མུ་ཛི་ལབ་ཡ་ཆུ་ལམ་འདི་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་སུ་གཅིག་ཨ་ནི་ཆི་ཟེར་གི་རེད་གོ་ཅིག་དེ་ནང་འཛུལ་ཞུགས་མི་བྱེད་རྒྱུ་ངེས་པར་དུ་ཆི་ཟེར་གི་རེད་གོ་ཅིག་རང་རང་སོ་སོ་དེ་ནི་བཀག་དགོས་རྒྱུ་དེ་འདྲ་གི་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་པ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཐད་ཀར་ཌོ་ནལ་ཊམ་ལ་ང་རང་ཚོ་ཨ་ནི་ཅིག་བྱེད་ཡ་མིན་ཟེར་ནས་ལན་འདེབས་བྱས་མེད་པ་ཡིན་ན་ཀྱང་དེའི་གི་ཐོག་ནས་གོ་ཐུབ་ཀྱི་ཅི་རེད་ཟེར་ན་ཨ་ནི་ཅིག་ད་ཤུགས་ལྡན་གྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་དེའི་ཁོངས་ལ་འཛུལ་འདོད་མེད་པ་གི་རྣམ་འགྱུར་བསྟན་པ་མ་ཟད་པའི་གི་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ཡང་དེའི་ནང་ལོགས་མཉམ་ཞུགས་མི་བྱེད་རྒྱུ་ངེས་པར་དུ་ཨ་ནི་ཅིག་ཁས་ལེན་དགོས་པའི་གི་ཁོ་རང་ཚོ་གི་ད་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་པ་ད་མཐུན་ཕྱོགས་རྒྱལ་ཁབ་ཚོ་གི་ཨ་མི་རི་ཀ་ལ་ཨ་ནི་ཅིག་ངོས་ལེན་མ་བྱས་པ་འཛུལ་ཞུགས་བྱེད་རོགས་མི་བྱེད་ཡོང་དུས་མཐུན་ཕྱོགས་རྒྱལ་ཁབ་མ་ཡིན་པ་གི་ད་ཁ་གཏད་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་དེ་ཡོངས་གྲགས་རེད་ནི་རེད་བ། ད་དེའི་ཁས་ལེན་བྱེད་ཟེར་གྱི་དེ་ནི་ད་མི་སྲིད་པ་གི་གནད་དོན་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་ཌོ་ནལ་ཊམ་གི་དེ་འདྲའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དེ་ནང་མཉམ་ཞུགས་བྱེད་དགོས་ཀྱི་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ཚོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་གི་བཤད་རྒྱུ་དེ་ཨ་ནི་ཅིག་90%ཙམ་ཅིག་བཤད་བསྡད་ཀྱི་འདུག་བ། སྣུམ་དེ་ནི་ཕར་དབོར་འདྲེན་བྱེད་རྒྱུ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ལྷག་པར་དུ་ཨི་རན་ནས་མར་སྣུམ་དང་བསྡད་རྒྱུ་དེ་འདྲ་གི་ཐོག་ནས་དཔེ་མི་སྲིད་ཀྱི་ཕུགས་ཆེན་པོ། ཨི་རན་ཆ་མཚོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་མར་སྣུམ་ད་ཁོ་རང་ཚོ་ས་ནང་འདྲེན་བྱེད་མཁན་ཆེ་ཤོས་གཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་མི་འདུག་དེ་བདེན་པ་ཡིན་པའི་གི་དངོས་ཡོད་གནས་སྟངས་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་བཤད་བརྗོད་བྱེད་མཁན་ཚོ་གི་ཅི་ལབ་ཀྱི་འདུག་ཟེར་ཙམ་པ། སྤྱི་ཡོངས་ནས་བཤད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨི་རན་ནང་ལོགས་ནས་སྣུམ་གྱི་ཐོག་ནས་བཤད་ན་བརྒྱ་ཆ་ད་ལྟ་seaborne oil ལབ་ཡ་ཅིག་དེ་འདྲ་ཅིག་འདུག་ད་དེ་འདྲའི་གི་རིགས་ཨ་ནི་ཆི་ཟེར་གི་རེད་གོ་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་40ནས་50ཙམ་མ་གཏོགས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ནང་འདྲེན་བྱེད་ཀྱི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པ་དང་མཉམ་དུ་དེ་འདྲའི་བརྒྱ་ཆ་40ནས་50ཙམ་ཅིག་ནང་འདྲེན་བྱས་པ་ཡིན་ན་ཀྱང་དེ་ཙམ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ལ་དེ་འདྲ་གི་ནུས་ཤུགས་ཀྱི་ཐོན་ཁུངས་ཡོད་བསྡད་པ་དང་དེ་བཞིན་གྱི་རྒྱལ་ཁབ་གཞན་པ་མང་པོ་ནས་ད་ཚུར་ནང་འདྲེན་བྱེད་ཀྱི་དཔེར་ན་ཆ་བཞག་ན་ར་ཤི་ཡ་དང་། དེ་ཡིན་ཙམ་པ་དེ་ཚོ་སྤྱི་ཡོངས་ནས་བསྡོམས་པ་ཡིན་ན་ཁོ་རང་ཚོ་རྒྱལ་ཁབ་ཀྱི་སྤྱི་ཡོངས་ནས་བེད་སྤྱོད་གཏོང་ཡ་ཅིག་རེད་བ། consumption ལབ་ཡ་འདི་གི་ཐོག་ནས་བཤད་པ་ཡིན་ན་བརྒྱ་ཆ་ནས་བཤད་ན་ད་ལྟ་ཨི་རན་ནས་ཚུར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཚུར་སྣུམ་ནང་འདྲེན་བྱེད་ཀྱི་ཡོད་པའི་གི་ད་བརྒྱ་ཆ་བཤད་ན་བརྒྱ་ཆ་40ནས་50བཤད་བསྡད་པ་འདི་མར་སྤོ་ནས་བགོས་པ་ཡིན་ན་བེད་སྤྱོད་བྱེད་ཐབས་ཀྱི་ཐོག་ནས་ཟེར་ཡ་ཅིག་རེད་བ། ཨ་ནི་བརྒྱ་ཆ་ག་ཚོད་སླེབས་ཀྱི་འདུག་ཟེར་ཙམ་པ་བརྒྱ་ཆ་6.6ཙམ་ཅིག་མ་གཏོགས་སླེབས་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་རང་བཞིན་གྱི་ཆི་ཟེར་གི་རེད་ཧེ་བག་ཧ་ཅང་གི་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཁོ་རང་ཚོ་ད་དམག་ཁོངས་འདི་ནང་ལོགས་འཛུལ་ཞུགས་བྱེད་འདོད་མེད་པ་དེ་གསལ་པོ་གསལ་རྐྱང་ཅིག་རང་བཞིན་གྱི་ཆགས་བསྡད་པ་མ་ཟད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་ཡང་དེའི་ནང་ལོགས་འཛུལ་ཞུགས་ངེས་པར་དུ་མི་བྱེད་རྒྱུ་ཟེར་ཡ་གི་དེ་འདྲ་གི་སྐུལ་མ་གཏོང་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་ཆི་རེད་ཟེར་དུས་ཙམ་པ་ད་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་གཉིས་འདྲ་ཡིན་ན་མཐུན་ཕྱོགས་རྒྱལ་ཁབ་རེད། ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཕྱི་ཚུལ་གྱི་རྣམ་པ་གི་ཐོག་ནས་ཅིག་མཐུན་པོ་ཡོད་མདོག་མདོག་ཅིག་ཁ་ཡག་ངོ་དགའ་ནས་ཟེར་ཡ་ཅིག་རེད་བ། དགོད་འཛུམ་འཛུམ་བྱས་པ་ཡིན་ན་ཀྱང་ཞེ་གཏིང་ནས་ཁོ་གཉིས་ཀྱི་ཐོག་ལ་ཧ་ཅང་གི་འཁོན་འཛིན་ཆེན་པོ་ཡོད་པ་མ་ཟད་པའི་གི་འཛམ་གླིང་ནང་ལོགས་ནས་ཨ་ནི་ཅིག་འགྲན་ཟླ་གི་ཁ་གཏད་ཆེ་ཤོས་གཉིས་དེ་ཡིན་གྱི་རེད་ཟེར་ན་མི་འགྲིག་གི་མེད་དེ་བའི་གི་གང་ལྟར་དེ་འདྲ་གི་རྣམ་པ་ཡོད་པའི་གི་རྒྱུ་མཚན་གྱིས་ཆགས་ནི་རེད། ད་གཉིས་པ་དེ་ཆི་རེད་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་བར་ལ་དམག་འཁྲུག་འགོ་བཙུགས་ནས་བཟུང་ཨི་རན་གྱིས་ད་ལྟ་ཧ་ཅང་གི་གནད་འགག་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་སྟངས་འཛིན་བྱས་པའི་གི་ཁྲོད་ནས་བལྟས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཚོ་ཁོང་ཚོ་བར་ལ་དམག་འཁྲུག་འགྲོ་མིན་ལ་མ་ལྟོས་པ་ཨི་རན་གྱི་བྲག་སྒོ་མེད་པའི་གི་ཐོག་ནས་མང་པོ་ཅིག་དེ་ནང་ནས་ཤག་ཤག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཁོང་ཚོ་བར་ལ་དམག་འཁྲུག་འགྲོ་བའི་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་དེ་ཚོ་འདི་ནང་ནས་ཤག་ཤག་བྱས་ནས་བསྡོམས་པ་ཡིན་ན་འདི་ནང་ལོགས་ད་ལྟ་གི་སྣུམ་གྱི་ཚད་འཇལ་ས་གི་ཟོ་བ་འདྲ་ཅིག་མི་འདུག་བར་རེ་ལོ་ཡ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་དེ་འདྲ་ས་ཡ་11.7དབོར་འདྲེན་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཨི་རན་གྱིས་སྔོན་མ་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། ཨ་མི་རི་ཀ་དང་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་ཡང་ན་ཨ་མི་རི་ཀ་ལ་རོགས་པ་བྱེད་བསྡད་མཁན་དེ་ཚོ་གི་རྒྱལ་ཁབ་མིན་པ་ཡིན་ན་མ་གཏོགས་གཞན་པ་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་སྣུམ་དབོར་འདྲེན་བྱས་ནས་ཡང་ན་ཚོང་འབྲེལ་ཧོར་མུ་ཛི་ལབ་ཡ་འདིའི་ནང་ལོགས་ནས་ཁོ་རང་ཚོ་གིས་བཏང་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཁྱབ་བསྡད་པའི་གི་དེ་འདྲ་རེད། དེ་ཁྱབ་པ་ཙམ་མ་ཟད་པའི་གི་ར་སྤྲོད་ཆེ་ཤོས་ཅིག་དེ་རྒྱ་གར་གྱི་སྣུམ་གྱི་གྲུ་གཟིངས་དེ་འདྲ་ཐེངས་གཉིས་གསུམ་ཙམ་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེའི་གི་རྒྱུ་མཚན་ལ་ཡིན་པའི་གི་ཅིག་བཤད་བསྡད་རེད། ད་ཁོ་རང་ཚོ་འཛུལ་ཞུགས་མི་བྱེད་ཡ་ཅིག་ཁོ་རང་ཚོ་གི་ ད་ལས་ཀ་དེ་འགྲུབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ལས་ཀ་འགྲུབ་བསྡད་པའི་སྒང་ཞིག་ལ་དེ་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱས་ནས་ད་ཁ་གཏད་བཅག་ག་བྱས་ན་ཁོ་རང་རང་སོ་སོ་གི་རྡོ་ཡར་བྱས་ནས་རང་རང་སོ་སོ་རྐང་པ་ལ་གཞུས་པའི་གི་སྐྱུག་པ་འདྲ་ཅིག་ཆགས་ནི་ལས་མི་རེད། དེ་གི་རྒྱུ་མཚན་ནི་ཡིན་པ་ཤེས་ནི་ལས་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་དཔལ་འབྱོར་སྤྲང་སྟོབས་ཤུགས་ཆེན་པོ་ཆགས་བསྡད་རྒྱུ་གཅིག་དེ། ད་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་གི་ད་སྒོར་མོ་ཨ་སྒོར་འདི་འཛམ་གླིང་རྒྱལ་སྤྱི་གི་ད་ཆི་ཟེར་གི་དངུལ་གི་མ་གནས་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་དང་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་སྣང་དུ་དེ་འདྲ་གི་ཚོང་འབྲེལ་གི་ཐོག་ནས་རྒྱག་འོང་དུས་གཙོ་བོ་དེ་ཨ་རི་གི་སྒོར་མོ་གི་ཐོག་ནས་གཞི་བཞག་ནས་རྒྱག་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་གི་རང་བཞིན་གི་ཨ་མི་རི་ཀ་གི་ད་སྒོར་མོ་གི་ཐོག་ནས་བཤད་འོང་དུས་ཆེ་མཐོང་ཆེན་པོ་ལ་དེ་ཆེ་མཐོང་ཆེན་པོ་སླེབས་འོང་དུས་ཨ་མི་རི་ཀ་གི་དཔལ་འབྱོར་གི་ཐོག་ལ་རང་བཞིན་གི་ནུས་ཤུགས་ཆེན་པོ་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་དང་། ད་ལྟ་ཆི་ཆགས་ཡོད་རེད་ཟེར་ཙམ་པ་ཨ་ནི་ཧོར་མུ་ཛི་ལ་ཡང་འདི་རྒྱུན་རིང་པོ་ཅིག་བཀག་རྒྱུ་དང་དེའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཧ་ལས་པ་གི་ད་བརྡབ་གསིག་ཆེན་པོ་ཅིག་བཟོ་བཞིན་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་མུ་མཐུད་ནས་ཨི་རན་གི་ད་བཀག་རྒྱུ་ཡིན་པའི་གི་ཁོ་རང་ཚོ་གི་ཡོངས་གྲགས་བཤད་བསྡད་གི་འདུག་བ། ཧོར་མུ་ཛི་གི་ཆུ་ལམ་འདི་ཨ་མི་རི་ཀ་དང་དེ་བཞིན་གི་དེ་དང་འབྲེལ་བའི་གི་རྒྱལ་ཁབ་དེ་ཚོ་གི་ཚོང་འབྲེལ། དེ་ཡིན་དུས་དེ་མུ་མཐུད་ནས་ཅིག་བཀག་སོང་བ་ཡིན་ན་ཨ་ནི་མཐའ་མ་དེ་ལ་ད་ག་རེ་འདྲ་ཅིག་ཆགས་འགྲོ་ཟེར་ཙམ་པ་ཡང་མིན་ན་ཨ་མི་རི་ཀ་གི་མ་གནས་ཀྱི་སྒོར་མོ་འདི་གཞན་པ་ཅིག་ལ་བརྗེ་པོ་རྒྱག་དགོས་ཡ་ཐུག་གི་དེ་འདྲ་གི་གནས་ཚུལ་མི་འདུག་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཆགས་སོང་བ་ཡིན་ན། དེ་ཡིན་ཙམ་པ་ད་དེ་བརྗེ་པོ་བརྒྱབ་སོང་བ་ཡིན་ན་དེ་བརྗེ་ས་གཅིག་དེ་ད་ད་ལྟ་འཛམ་གླིང་ནང་དཔལ་འབྱོར་ཨང་གཉིས་པ་ཡིན་བསྡད་པའི་བཤད་བསྡད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྒོར་མོ་གི་འདི་གི་ཐོག་ལ་གཞི་བཞག་སྲིད་པའི་གི་དེ་འདྲའི་གི་འགྱུར་བ་འགྲོ་སྲིད་པའི་གི་གནད་དོན་ཅིག་ཆགས་འོང་དུས་ད་དེ་འདྲ་ཅིག་རེད་སོང་ན་དེའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དཔལ་འབྱོར་ལ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་པ་ཅིག་ཤུགས་རྐྱེན་དྲག་མོ་ཅིག་སླེབས་རྒྱུ། སྟོབས་ཇེ་ཆེར་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་ཡིན་པའི་གི་རྒྱུ་མཚན་ཅིག་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ཏེ་འདུག་ད་བཞི་པ་དེ་ཆི་རེད་ཟེར་ཙམ་པ་བཞི་པ་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ད་ཁོ་གཉིས་བར་རོལ་གྱི་ཤུགས་ཚུལ་གི་ཐོག་ནས་ཁ་ཡ་ངོ་དགའ་རྒོལ་འཛུགས་ག་འདྲ་འདྲ་ཅིག་བྱས་པ་ཡིན་ན་གང་ལྟར་ནང་དོན་ལ་མ་འགྲོ་བ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཧ་ཅང་གི་ཨ་ནི་ཅིག་འགལ་ཟླ་ཆེན་པོ། དེ་བཞིན་གི་དེ་རིང་ཁ་སང་གི་གནས་བབ་ཀྱི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཅིག་འགྲན་བསྡུར་གི་ཁ་གཏད་ཀྱི་རྣམ་པ་ཆེ་ཤོས་གཉིས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་ཕྱོགས་གང་ཅིག་བལྟས་པ་ཡིན་ན་དེའི་གི་རང་བཞིན་གི་ཨ་ནི་ཅིག་འཛུལ་ཞུགས་བྱེད་ཡིན་མེད་པའི་གི་གནད་དོན་རྒྱུ་མཚན་ལ་མ་སོང་ན་གཙོ་བོ་དེ་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་འོ་ན་འདི་དང་འབྲེལ་བའི་གི་ཌོ་ནལ་ཊམ་ཕ་གི་ཨ་ནི་དེ་འདྲས་ད་རེ་སྐུལ་ཞུ་དགོས་ཡ་ཡང་ན་གནོན་ཤུགས་སྤྲད་དགོས་ཀྱི་རྒྱུ་མཚན་ཆི་རེད། ཨ་མི་རི་ཀ་གཅིག་པོ་གི་ཕ་ནང་ནས་ད་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་གྱི་དེ་དྲི་བ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གཅིག་པོ་གི་འཇོན་གི་ཡོད་བ་གི་ཡོད་པ་ཡིན་ན་རྒྱལ་ཁབ་གཞན་པ་ལས་གཅིག་གཏོང་ཤོག་གཉིས་བཏོན་ཤོག་ཟེར་དགོས་ཡ་གི་གནད་དོན་དེ་འདྲ་ཧ་ཅང་ཆགས་གི་མེད་པ་འདྲ་ཅིག་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་འཇོན་པ་ཡིན་ན་དེ་ཁོ་གི་འཇོན་གི་ཡོད་ཟེར་ནས་ཅིག་སྟོན་རྒྱུ་དང་མ་ངོམ་རྒྱུ་དེ་ད་ལྟ་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཆ་མཚོན་པ་ཡིན་ན་ཧ་ཅང་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་གི་གཤིས་ཀ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དང་ཐ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་གྲུ་གཟིངས་དེ་ཚོ་ཕ་ནང་ལ་མཉམ་ཞུགས་བྱེད་དགོས་རྒྱུ་དེ་འདྲ་ཨ་ནི་ཅིག་རེ་སྐུལ་ཞུ་ཟེར་ན་མི་འདུག་སྐུལ་མ་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཡོང་དུས་ད་དེའི་གི་རྒྱབ་ལོགས་ལ་ལྟ་ཡོང་དུས་ཆི་མཚོན་ཐུབ་དགོས་ཟེར་ཙམ་པ་ད་ཁོ་རང་ཚོ་ཨ་མི་རི་ཀ་ཨང་དང་པོ་གི་སྲིད་ཇུས་ཟེར་ཡ་ཅིག་རེད་བ། ཨ་མི་རི་ཀ་མ་གཏོགས་འཛམ་བུ་གླིང་གཞན་པ་ལ་སུ་གིས་ཁོ་རང་ཚོ་གི་ཇུས་གཏོགས་བྱེད་ཡ་མེད་ཟེར་ཡ་འདྲ་དང་། འཛམ་བུ་གླིང་གཞན་པ་ལ་ག་རེ་ཆགས་ན་ཁོ་རང་གིས་དེ་ལ་ཨ་ནི་ཅིག་ཆི་ཟེར་གི་རེད་བ། འགན་ཁུར་ཆེ་མེད་ཟེར་ཡ་འདྲ་ཅིག་ཨ་ནི་ཁོ་རང་ཚོ་ག་རེ་ཡིན་ན་ཚང་མ་ཁོ་རང་ཚོ་རང་ཉིད་ཀྱིས་བྱེད་ཐུབ་ཟེར་ཡ་འདྲ། དེའི་གི་བསམ་བློ་ད་ལྟ་ཌོ་ནལ་ཊམ་ཕ་གི་སྲིད་གཞུང་གི་དེ་ཚོ་ཧ་ལས་པ་གི་ཤུགས་ཆེན་པོ་རེད་ནི་རེད། དེ་ཡིན་ཙམ་པ་ད་ད་རེས་འདི་གི་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ཙམ་པ་དེ་ཨ་མི་རི་ཀ་གཅིག་པོ་གི་འཇོན་གི་མེད་པ། ཨ་མི་རི་ཀ་དེ་སྟོབས་ཆེན་ག་ཚད་ཡིན་པ་རེད་ན་ཀྱང་གནད་དོན་འདི་འདྲ་གི་སྐབས་སུ་ལས་ཨ་མི་རི་ཀ་ལ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་རོགས་པ་ངེས་པར་དུ་དགོས་ཀྱི་ཡོད་པ། རོགས་པ་མེད་པ་ཡིན་ན་གླགས་འཁེལ་གི་མེད་པ། ལས་ཀ་དེ་ཟེར་ཡ་ཅིག་རེད་བ། འགྲུབ་ཐུབ་གི་མེད་པ་ཟེར་འདི་གསལ་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཨ་མི་རི་ཀ་གི་རེ་བ་དེ་འདྲ་བྱེད་དགོས་པའི་གི་ད་རྒྱལ་ཁབ་གཞན་པ་དེ་ཚོ་རོགས་པ་བྱེད་རོགས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་པ་དེ་རེད། ད་གཞན་པ་ཅིག་དེ་ཆི་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ད་བརྒྱ་བཤད་སྟོང་བཤད་ཁོ་རང་ཚོ་གི་ད་བཤད་སྲོལ་བྱས་པ་ཡིན་ན་བརྒྱ་ཆ་90་95་ད་ཧ་ལམ་མ་སོང་ན་100་ཙམ་ད་ཨི་རན་གི་བར་དུ་འབར་མདེལ་དང་མཚོན་ཆ་ད་ནི་དེ་ཚོ་ཚང་མ་ད་ནུས་མེད་ཡོངས་སུ་གཏོང་ཟིན་པ་འདྲ་ཅིག་སྐད་ཆ་བཤད་བསྡད་ཀྱི་མི་འདུག་ཡིན་པ་ཡིན་ནའི་དེ་འདྲ་ཅིག་གཏོང་ཟིན་པ་གི་སྐད་ཆ་བཤད་པ་ཡིན་ན་ཀྱང་ཨི་རན་གི་མུ་མཐུད་ནས་ཁོ་གཉིས་བར་ལ་ཕར་དྲག་རྒོལ་བྱེད་བསྡད་ཀྱི་འདུག་ཉི་མ་རེ་རེ་ལ་ཅིག་འབར་མདེལ་འདི་བརྒྱབ་ཀྱང་འཕུར་གྲུ་འདི་བརྒྱབ་ཀྱང་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་མ་གཏོགས་པ་ཨི་རན་གི་རྒྱག་རྒྱུ་མི་འདུག་ཉི་མ་ཁ་ཤས་ཆད་སོང་དེ་འདྲ་ཅིག་རེད་ཤག་ཟེར་གནས་ཚུལ་ཐོན་གི་མི་འདུག་བ། ལྷག་པར་དུ་དེ་རིང་གནས་ཚུལ་ཐོན་པ་ཡིན་ན་ཨི་རན་གི་དེ་སྔོན་མ་རྒྱག་ཡག་གི་འཇིགས་སུ་རུང་བའི་གི་འབར་མདེལ་ཆེས་ཐོག་མ་དེ་འདྲའི་རྒྱག་པའི་གི་གནས་ཚུལ་སླེབས་ཡོང་གི་མི་འདུག་དེ་ཡིན་ཙང་མ་དེ་ཚོ་ལ་བལྟ་བ་ཡིན་ན་རང་བཞིན་གི་ དོགས་གཞི་ཆེན་པོ་ཞིག་སླེབས་རྒྱུ། ཁོ་རང་ཚོ་གི་སྐད་ཆ་བཤད་བསྡད་རྒྱུ་དེ་ངོ་མ་བདེན་པ་རེད་དམ་དངོས་ཡོད་གནས་སྟངས་རེད་དམ་མ་རེད། ཡང་ན་ཁོ་རང་ཚོ་གི་འུར་རྒྱག་བསྡད་ཀྱི་ཡོད་རེད། འུར་བསྒྲགས་བྱས་བསྡད་ཀྱི་ཡོད་རེད་ཟེར་རྒྱུ་དེ་གནད་དོན་མང་པོ་ཅིག་གླེང་རྒྱུ་ཡོད་པའི་གི་རྟགས་མཚན། དེ་འདྲ་ཅིག་རེད་ནས་དུས་ད་ངོ་མ་ཁྱིམ་གཅིག་གི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ད་ཨི་རན་གྱི་མཚོན་ཆ་ད་དེ་ཚོ་མེད་པ་གཏོང་རྒྱུ་དང་དམག་གི་མ་དགའ་གཏན་ནས་དེ་ཚོ་རྦད་གཏོར་རྒོལ་གཏོང་སོང་བ་ཡིན་ན་ཁོ་རང་ཚོ་གི་དམག་གི་ནུས་ཤུགས་དེ་ཡོངས་སུ་ཉམས་འགྲོ་རྒྱུ་དེ་ཤེས་དགོས་ལེ་མ་རེད། ད་དམག་མི་གཅིག་ལ་ཆ་མཚོན་པ་ཡིན་ན་དམག་མི་གི་གྲངས་ཀ་ག་ཚད་ཡོད་པ་ཡིན་ན་དེ་ལ་མཚོན་ཆ་མེད་པ་ཡིན་ན་དམག་མི་དེ་གི་སྟོབས་ཤུགས་དེ་རང་བཞིན་གྱི་ཕྱེད་ཀ་གཅིག་མ་གཏོགས་ཚང་གི་མེད་པའི་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་ཡོད་རེད་བ། ད་རེས་ཀྱི་དམག་འཁྲུག་འདི་ལ་ཡིན་ན་ས་ཐོག་ནས་མི་དང་མི་ཐུག་གདོང་ཐུག་ནས་རྒྱག་གི་ཡོད་མ་རེད་བ། གཙོ་བོ་དེ་མཚོན་ཆ་ཡོད་རེད་བྱས་ནས་རྒྱབ་བསྡད་དུས་དེ་བས་ཀྱང་མཚོན་ཆ་དགོས་མཁོ་ཆགས་བསྡད་ལེ་རེད། རེད་དེ་ད་དེ་འདྲའི་ཁོ་རང་ཚོ་གི་གཏོར་རྒོལ་གཏོང་ཡོད་ཟེར་ནས་ངོ་མ་མཚོན་ཆ་གི་ཡིན་པ་ཡིན་ན་དེ་ནི་ད་རུང་གླགས་མི་ཁེལ་ནས་ཧོར་མུ་ཛི་ལོ་ཡ་ཆུ་ལམ་འདི་ཨ་ནི་ཅིག་ཨ་མི་རི་ཀ་གི་ཆི་ཟེར་གི་རེད་ཁོ་ཅིག་ད་བཅུ་པོ་གི་འདིར་གདོང་ལེན་བྱེད་མི་ཐུབ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་འདིའི་མངོན་གསལ་དོད་པོ་ཤེས་ཐུབ་ཡ་དེ་ཨི་རན་གི་མཚོན་ཆ་དེ་ཚོ་དེ་ཤེས་བསྡད་པ་ནང་བཞིན་གྱི་གཏོར་ཐུབ་མེད་པ། མ་ཟད་པའི་གི་ཨི་རན་གི་དམག་དཔུང་དེ་འདྲ་ཡིན་ན་ད་རུང་ཧ་ཅང་གི་ནུས་པ་ལྡན་པ་ཅིག་ཡིན་པ། དེ་ཡིན་པའི་གི་རྒྱུ་མཚན་བརྟེན་ནས་ཨ་མི་རི་ཀ་བཅུ་པོ་གི་ཆུ་ལམ་གི་འདི་འགྲོ་དགོས་ན་ཉེན་ཁ་ཧ་ཅང་གི་ཆེན་པོ་ཆགས་ནས་འདི་གླགས་འཁེལ་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ལོག་དགོས་ཀྱི་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གླེང་གཞི་ཆེན་པོ་ཅིག་རང་བཞིན་གྱི་འདི་གི་ཐོག་ནས་སླེབས་བསྡད་པ་ཟེར་བ་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གི་གཞན་གཅིག་ནི་ཅི་རེད་ཟེར་ཙམ་པ་ཌོ་ནལ་ཊམ་གི་འདི་འདྲའི་ལབ་རྒྱུ་དེ་ད་ཧོར་མུ་ཛི་ཟེར་གྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆུ་ལམ་དྲང་མོ་ཞིག་རེད་འདུག་དུས་ད་འདི་ནང་ལོགས་འགྲོ་དགོས་ཡོད་ན་འདིའི་གི་འགན་དེ་རྒྱལ་ཁབ་ཚང་མ་ལ་ཡོད་པ་ཨ་མི་རི་ཀ་གཅིག་པོ་ལ་མ་ཡིན་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་ཚོང་འབྲེལ་ཕན་ནང་འགྲོ་དགོས་ན་རྒྱལ་ཁབ་གཞན་པ་དེ་ཚོ་གི་འདི་ནང་ལ་མཉམ་ཞུགས་བྱས་ནས་ངེས་པར་དུ་འགན་འཁུར་རྒྱུ་འདི་གནད་དོན་གཅིག་ཁོ་རང་གི་ཆི་ཟེར་གི་རེད་ཁོ་ཅིག་ཁུར་ཡོང་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་དམག་གི་གྲུ་གཟིངས་དེ་ཚོ་ཕན་ནང་མཉམ་ཞུགས་བྱེད་དགོས་ཟེར་གི་རེད། ད་གང་ལྟར་དེ་འདྲ་ཅིག་བཤད་ཡིན་པའི་གི་གནས་ཚུལ་བཤད་དེ་ལ་རེད། དེ་ཡིན་ཙམ་པ་ད་དེ་ཡིན་ན་དེ་ལ་བསམ་བློ་གཏོང་ཡ་རྫི་ཟེར་ཡོད་པ་འདྲ་ཅིག་རྒྱུ་མཚན་ག་རེ་རེད་ཟེར་ཙམ་པ་ཆུ་ལམ་འདི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ཤོད་དགོས་ཡོད་ན། ད་དེ་ཤོད་ཡ་ལ་ད་ལྟ་ཉེན་ཁ་ཧ་ཅང་ཆེན་པོ་ཞིག་རེད་འདུག་དུས་ཉེན་ཁ་དེ་སྲུང་སྐྱོབ་བྱེད་ཡ་ལ་ཁོ་རང་ཚོ་གི་རང་བཞིན་གྱི་འགན་འཁྲི་ཅིག་ཆགས་ཀྱི་ཡོད་པ། ཁོ་རང་ཚོ་དེ་ནང་ལོགས་ཚོང་རྒྱག་གི་རེད་ཟེར་ཡ་ཅིག་རེད་བ། ཡིན་པ་ཡིན་ནའི་ད་དེ་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ཨི་རན་གི་བཤད་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ཨ་ནི་ཅིག་མཐུན་ཕྱོགས་རྒྱལ་ཁབ་རོགས་པ་བྱེད་དེ་ཉིད་དེ་ཚོ་མིན་པ་ཡིན་ན་གཞན་པ་དེ་ཚོ་གཏོང་གི་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་རྒྱལ་ཁབ་གཞན་པ་དེ་ཚོ་མཉམ་ཞུགས་བྱས་པ་ཡིན་ན་རང་བཞིན་གྱི་ཨ་མི་རི་ཀ་གི་རྒྱབ་སྐྱོར་བྱས་པ་རྣམ་པ་ཅིག་ཐོན་འགྲོ་དུས་ཁོ་རང་ཚོ་ལ་ཉེན་ཁ་ཅིག་ཐེབས་དུས་འདི་གི་ཁོ་རང་ཚོ་ཨ་ནི་ཕྱིར་འཐེན་བྱས་ནས་ཁས་ལེན་མི་བྱེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཡིན་བསྡད་པ་ཤེས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་གནས་ཚུལ་མང་པོ་ཅིག་གླེང་སློང་ཡོད་བསྡད་པ་ཅིག་ད་སྔོན་མ་ཡིན་ན་ཨ་ནི་ཅིག་ཕ་ནི་གི་ཆུ་ལམ་དེ་ཚོ་མུ་མཐུད་ནས་བཀག་པ་ཡིན་ན་ཨ་ནི་ཅིག་ཞེ་པོ་ཅིག་བརྒྱབ་ནས་དྲང་མོ་བྱེད་གི་ཡིན་ཟེར་ནས་སྡིགས་ར་མང་པོ་ཅིག་གཏོང་མ་སོང་། ཡིན་པ་ཡིན་ནའི་དོན་དངོས་པོ་གི་ཐོག་ནས་བཤད་ཡོང་དུས་འདི་འདྲ་ཨ་མི་རི་ཀ་གཅིག་པོ་གི་ཡོང་ཐུབ་གི་མེད་པ། མཐའ་མ་དེ་ལ་ཨ་ནི་རྒྱལ་ཁབ་དེ་ཚོ་ངེས་པར་དུ་དེ་ནང་མཉམ་ཞུགས་བྱེད་དགོས་ཀྱི་གི་རོགས་པ་བྱེད་དགོས་ཀྱི་སྐོར་གི་སྐད་ཆ་བཤད། ད་དོན་རྡོག་རྡོག་བཤད་པ་ཡིན་ན་རོགས་པ་བྱེད་དགོས་ཀྱི་ཟེར་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་ཐ་སྙད་དེ་ཚོ་ང་རོགས་པ་བྱེད་རོགས་ཀྱི་ཟེར་རྒྱུ་བེད་སྤྱོད་གཏོང་རྒྱུ་དེ་ཧ་ཅང་ཁག་པོ་རེད། ཕར་ལས་ངེས་པར་དུ་ཁྱེད་རང་ཚོ་འཛུལ་ཞུགས་བྱེད་དགོས་ཀྱི་ཟེར་ཡ་ཅིག་རེད་བ། ད་དེ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར་རྒྱུ། དེ་འདྲ་ཅིག་རེད་ཡོང་དུས་ད་དེ་གི་ཐོག་ནས་བཤད་ཡོང་དུས་ཅིག་ཨ་ནི་ད་ཨ་མི་རི་ཀ་གཅིག་པོ་གི་ཡོང་གི་མེད་པ། ཨ་ནི་ཅིག་ད་ལྟ་ཡིན་ན་ཕ་ནི་གི་ཆུ་ལམ་དེ་བདེ་འཇགས་དང་དེ་འདྲ་གི་སྲུང་སྐྱོབ་ཀྱི་ཐད་ནས་ཨ་ནི་ཅིག་ཨི་རན་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཁ་གཏད་བཅག་རྒྱུ་གི་གནས་སྟངས་ཁག་པོ་ཅིག་རང་བཞིན་ཆགས་ཡོང་དུས་ད་གང་ལྟར་དེ་འདྲ་ཡིན་ཚུལ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཤུགས་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤེས་འོང་གི་དོན་འདི་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།